ནམ་རེད། གསར་པ་ག་སླེབས་ལབ་ན་ཡ། བིར་ཀེན་སི་ཊོག་སླེབས་རེད། ཨ་ནི་གེབ་སླེབས་རེད། གེབ་ཁྱེད་རྣམ་པ་ཚོ་ཧ་མ་གོ་ན། བིར་ཀེན་སི་ཊོག་དེ་དེ་བཞིན་ཐར་ཌི་ཕ་ལོར་རུ་ཡིན་ས་རེད། ཐར་ཌི་ཕ་ལོར། ཨ་ནི་གེབ་དེ་མི་དེ་བེད་ཁོ་རང་བ་ལ་འདུག་ཁྱེད་རང་ཚོ་ཇིན་པ་སེ་མོལ་སླེབས་པ་ཞིག་ན་དེ་ལ་ཡིན་གྱི་མེད། ཨེན་ཊི་རི་བྱེད་ན་དེ་ལ་ཡག་པོ་ཡོད་རེད། གོང་མོ་དཔེ་ཡག་པོ་རེད། ད་རེས་ང་ཚོ་གཅིག་བསྟན་ཡིན། རྣམ་པ་ཚོ་སྟོན་གྱི་ནི། ཀོན་ཐིན་འགྲོ་ཚར་བ་ཡ། ད་འདི་ཅན་ཡིན་ས་ད། ཨེ་འདིར་ད་ད་དེ་ད་ཁོ་རང་རེད། ད་འདི་ཅན་ཡིན་ས་ད་ཁོ་དེ་ག་ཚོད་བྱེད་དེ། ནམ་རྒྱུན་ང་ཚོ་བྱེད་སྒོ་ར་ཚང་མ་མཐོང་གོ་ད་དེང་སང་ཕྲུ་གུ་དེ་འདྲས་གྲུང་པོ་ཡོད་རེད་དེ། དེ་ད། མི་འདུག་མི་འདུག་མི་འདུག་འོ་སླེབས་མ་འདུག་པི་ཙ་དེ་བཞག་འདུག་ཨོ་དེ་ཀོན་ནང་ང་འགྲོ་འོ་ད་ཀོན། ཤིང་ཏོག་དང་ཀོན་ནས་འདི། ག་རེ་ཡག་པོ་བཏང་འདི་ཡག་པོ་བཏང་འདུག་དེ། ཁོ་ཚོ་ཡང་འདི་ཚོ་དེ་བཞག་བཱ་སི་ཀེ་ཊི། དེ་ཁོ་ཚང་དེ་གང་དེ་ཡོད། ཁོ་ཚང་ཡོད་ཡོད། ཡོད་མ་མ། ཨོ། ཐུགས་རྗེ་གནང་། ད་དེ་ལས། ཨོ་དེ་པའི་ཙེ་ཡིན་ས། འདི་སེག་ཤན་ཚང་མ་ག་རི་དང་སྦག་སྦག་དང་ཡ་རེད་ཤག་སྦག་སྦག་དང་མོ་ཊ། ནུ། ནུ་ཊི་ཀེ་ཊི་ག་ཚོད་རག་སོང་། དེ། 200་མ་ཟིན་ཟེར། ཨེ་དེ་ཀ་དེ་ཁྱེད་འགྲོ་ས་ར། ཁོ་རང་བ་དེ་ཀྲབ་ཆིས་ཨོ་ཡ། ཀྲབ་ཆིས་ཟེར་ད་དེ། ཙི་དེར། ཀོན་ནས་ད་མ་མ། དེ་ཀོན་ཉན་པ་ནི་ཡོད་ད་ཁོས་དེ་ད། དེ་དེ། ད་དེ་པེ་སི་ཕིག་མོལ་རེད། དེ། སི་ནེག་ཧུད་ཟ་ས་རེད། དེ་ཚང་མ་འདི་རེད་ཤག་ནེམ་ད་ཁོ་ཚང་ནེམ་ནེམ། ད་ཕ་གི་ནེམ་ད་ཨེ་ལེར་དེ་ནེམ་པ། དེ་ནེམ་ས་ད་དེ་ལེར་དེ་ལེར། ཁོ་ཚང་པི་ལིས་ལ་ད་པི་ལིས། ཁོ་ཚང་པི་ལིས་ལ་ད། ལ་མེ་པི་ལིས་ལ་ད་ཀུ་ཅི་ཀུ་ཅི་ལ་ད། ཁོ་ཚང་ཀུ་ཅི་ཀུ་ཅི་ལ་ད་པི་ལིས་པི་ལིས་ལ་ད། པི་ལིས་པི་ལིས་དེ། ཉི་མ་ཉིན་འདི་ནང་ཁྲི་གོ་ར་བ་དེ་ཁོ་རང་ཧ་གོ་དེ་ལས་ན་འདི་ནང་འདྲེན་པ། ད་དེ་འདི་བཞིན་འདྲེན་ཡིན་ནང་ལ། It's་299་རེད། Excuse me. ཉི་མ་ཉིན་ཆུང་ཆུང་ག་དུས་ནས་ཁོ་ཨེ་འདི་ཁྲིད་ཀྱི་ཡོད་ཨ་ཡ། འོ་དེ་ཡིན་མི་འདི་སྙིང་རྗེ། ཧ་གོ། དེ་ནས་བ་ད། ལེབ་གཉིས་པ་ནས་བ་ད་ཁོ་ལམ་ས་དེ་བ་འགྲོ་ཡ་མ་ཨ། འོ་འདུག་ཝི་ཝི། ད་འགྲོ། དགའ་སྐྱོ་ལྷོག་ཡ། སྙིང་རྗེ་ཕྲུ་གུ་ར་ད་ཡིན་གྱི་རང་ཡིན་དེ། ད་དེ། ད་དེ་ད་ནོ་འདི་ནང་ལ་གསང་བ་ག་འདུག་གསང་བ་ཡིན་ན་དམིགས་བསལ་མི་འདུག་ཚང་མ་ཡོད་ཁོ་ལ་ཧོ་ཡ། ད་ཁོ་ད་ཀོན་ཕིའུ་སི་བྱེད། ག་རེ་ཉོ་འོ་ན་ག་རེ་ཉོ། གན་གི་འདུག་ཧེ་དེ་འདུག་ཨ་ལ་གན་གི་འདུག་དེ་འདུག་ཨ། ཨོའི། ཨོ་ཨོ་ཉ་ནེ་ད་ནེ། འོ་དེ། སྐུལ་བཱས་ཡོད་ད་ད་འདི་ནི་ད་ད་ཁོ་ད། ད་ད་ད་ད། ཡོད་རྒྱུ་ཚང་མ་ནི་འདི་ཚང་མ་ཡོད་ཧའོ་ཡ་ནང་ལ། ད། ནང་ལ་ཡོད་ཨ་མ་མ། ད་དེ་འདི་ཚང་མ་ཕྲུ་གུ་ཞིག་རེད་ཚང་མ། ད་འདི་ཡག་པོ་འདུག་དེ་ག་རེ་ཆུན་ཆུན་ཆེ། ད་ད་ཁོ་ཚང་གྲོགས་ཡོད་ཏོག་ཡིན་ས་ར་ཕ་གི། ཁོ་ཚང་གང་ཅི་སོ། དེ་ལས་ན་KFC་མ་གི་ལཱས་ལཱས་འདུག་ད་ར་ས་དང་བ་ནས་སི་ཊར་ཊི་ཤོ་ད་ལྟ་མི་འདུག་མི་འདུག་རེད་ལེ། དེ་ནས་ཕ་ཡིན་ན་ཕྱིན། ཕ་གི་ལ་རེད་ཕྱིན། སེམས་པ་སྐྱོ་ཏོག་གང་ཡིན་ན་བྲིས་ཉོ་བས་རེད། ཡིན་ནོ། ཁོ་ཚང་དེ་དགའ་བོ་ཡོད་རེད། ཇེ་ལི་དེ་ཉོ་ལས། Hey you, hey you ལས་དེ། Hey you ལས། Hey you बोला। हाँ जी बोला। ང་མོ་ཉོ་ནས་ཡོང་ང་ཚོ། ཁོ་ཚང་དེ་འདུག་ཁོ་ཚང་ཕ་གི་སྐད་རྒྱག་དེ། Hey you, hey you ལབ་དེ། དེ་ལས་ཡོད། ཨ་ནི་བ་དེ་ལ་ད་གེབ་སླེབས་རེད་དེ་གེབ། གེབ་དེ་དོ། ཡེ། ངེ་དོ་གེབ། བིར་གེན་སི་ཊོག་ཕ་གི་རེད་ཕ་གི། ཨའུ་ཊི་གི་ཕ་སའིཌ་དེ་ལ་རེད། མེ་ཌམ་གི་ཚོང་ཁང་ཨའུ་ཊི་དོ་དེ་གང་དེ་བིར་གེན་སི་ཊོག་རེད། ཨ་དེ། ཨེན་ཊི་རི་ཡ་འཛུལ་བ་ད་དེ་ནས་ཁ་ཐུག་ཡོད་ད་ལོ་རྣམ་པ་ཚོ་ཡ་ཧ་མ་གོ་ན། བིར་གེན་སི་ཊོག་ཕ་གི་ད། ཨ་དེ་ནས་མར་བབས་ནས་མ་གི་ལ་གེབ་འདུག་ཨ་འདི་ང་མོ་བཙོང་ས་ད། ཌི་པུ་འདུག་ཌི་པུ་ཌི་པུ་ད་དེ། ག་མི་བེར་མ་མ་གཅིག་སྤྲད་ད། So are you happy? Happy? ཨ་འདི་ག་མི་བེར་ཁྱེར་འགྲོ་དེ་ད་དེ་ཚང་མ་ཉོས་ཡིན། བ་དེ་སུ་པར་ཌ་རའི་ཨོན་ལི་ཡོད་རེད་དེ། བ་ལ་ཡག་པོ་ཡོད་རེད་ཀམ་ནི་ཡ། ཨར་མ་ནི་ཨེགས་ཆེན་ཇི་དང་། མཱརཀ་ཨེན་སི་པེན་སར། དེ་ད་བོ་ཌི་ཤོབ་ཡོད་ད་ལོ་རྣམ་པ་ཚོ་ཡང་། གཟུགས་པོ་ལ་གཟུགས་པོ་བདེ་བ་ལ་ང་ཚོ་དྲི་མ་ཞིམ་པོ་ཞིམ་པོ་ཡོད་འདི་བྱེད་ཀྱི་འགྲོ་ན་ཨ་ནི་ཡང་དེ་དེ་ཡོད་ད། དྲི་མ་ཞིམ་པར་ཕིའུམ་དང་། ཧེན་ཌི་ཀྲིམ་དང་བོ་ཌི་ལོ་ཤན་དང་ཚང་མ་དེ་ཡོད་རེད། མེན་ཚོ་དེ། དེ་གེབ་ལས་སོ་གེབ། ཡུ་རོ་མོ་ཊོ་བི་དུ། སན་གི་ལཱ་སི་གེབ་དུ་ཕོར་ཨེ་ཝར་ནིའུ་བི་དུ། ད་དེ་འདི་ན་ལས་རེད་ང་ཚོ། བུ་མོ་ཆུང་ཆུང་སྙིང་རྗེ། བི་ཟི་ས། ཁོ་ཚང་དེ་པ་པ་སྐད་བཏང་ཡོད་འདུག་ད་ད། སའིཛ་སའིཛ་ད་ཁོ་རང་ཡིན་ད་དེ་ཤི། གང་གི་གོ་ལ་ད། ཁོ་ཚང་གང་གི་གོ་ས་མ་མ། དེ་ཊུ་པིས་འདི་ན་འདུག་ཊུ་པིས་བཏང་བ། སྤུ་གུ་ཅིག་དོག་ལོ་བདེ་བ་འདུག་ཡ། དོག་ལོ་སྙིང་རྗེ་མོ་ཡིན་འདུག་འདི་བུ་མོ་ཞིག་ད་དཔེ་སྙིང་རྗེ་མོ་ཡིན་འདུག་ཡ། བུ་མོ་ཆུང་ཆུང་ཡིན་ན་དེ་ཇ་མ་ད་ད་སྙིང་རྗེ་མོ་དཔེ་འདུག་དེ་ན་དེ་ནང་འཇམ་བུ་མོ་ཞིག་ད་ད་སྙིང་རྗེ་ལ། བུ་མོ་སྙིང་རྗེ་མོ་འདུག་ཡ། དེ་བུ་མོ་ཞིག་དེ་སྙིང་རྗེ་མོ་དཔེ་འདུག་ད་ང་ཚོ་མོ་ནས་ཡར་སླེབས་ཏེ་ཡོད། ད་རེས་ཨོ་སི་ཀྲི་ལི་ཡ་ཀའོ་ཁྱེར་རེ་ཀའོ་ནང་ཁྱེར་ཏེ། ཀའོ་ནུ་ཀའོ་ང་ཡི་ཀའོ་རེད། རྒྱབ་ལོགས་འགའ་རེ་ཞིག་རེད། ཁོ་ཚང་སྐྱིད་ཚོགས་རྒྱག་དེ་ཤི་ད། འདི་ཟས་ག་ཤི། Please ལ་སྟེ། ཁོ་འདི་རེ་གོ་ལ་འོར་ག་མི་བེར་གོ་ལ་འོར། ག་མི། ཟས་བེ་ཐུ། ཨ། ཀུཆ་ཀུཆ་ལབ། Please ལབ། ཀ་སི་ལེ་ལབ། གོན་ད་ལབ། ན་གུ་ག་ན་གུ། ན་གུ་ག་ཨ་ནི་ནོ། ད་འདི་འདི་མ་འདི་བསྟན་ཤག་ག་མི་བེར་བསྟན་ཤག་ག་མི་བེར་གོ་བེ་རེད་ཁོ། ད་ང་ཚོ་དེ་སླེབས་ཡོད། མང་ལོ་ང་སླེབས་ཡོད། ད་ཆ་རུ་ཆུང་བ། ང་ད་མེད་ཁ་བོ་ཞིག་མེད། ཇུ་ཇུ་དུ། ཇུ་ཞིག་ང་ཇུ་ཇའི། ང་ཚོ་ད་དེ་ཁོ་ལ་ཕེ་རེན་ཆི་ཕ་རའི་ང་ཡ། ཕེ་རེན་ཆི་ཕ་རའི། ཨེག་ཕེ་རེན་ཆི་ཕ་རའི་ད་དེ། ང་ཚོ་དེ་མང་ལོ་ང་སླེབས་ཡོད། མང་ལོ་ང་ད་ད་ས་ཆ་རུ་ཆུང་བ་སླེབས་ཕྱིན་པ། འདི་ལ་མི་མང་ཆེ་སླེབས་འོང་རེད་ཡ། ཆ་ཐུང་བ་ཡིན། འོ་དེ་གི། ནོ་ང་ཚོ་མཉམ་དུ་སླེབས་ཡོད། ཁ་པར་དེ། ཁ་པར་ཉེ་དུ་ནོ། ཨ་འདི་ད་རེས་ངའི་བེག་འདི་ཁྱེར་ཡིན། ཁོ་སང་ག་མི་བེར་ཟས་བི་ཟི་ཤའོ་ཡ་དེ། ག་མི་བེར་འདི་བི་ཊ་མིན་ཡོད་རྒྱུ་ཞིག་ཡོད་རེད་ད། འོ་དེ་བཏང་འོ་ཟེར་གྲྭ་པ་ནང་། སྤུ་གུ་ལ་ཡག་པོ་དང་། ཁྱེད་རང་ཚོ་ཡང་དགོང་དག་ཟེར་བ་ཇ་རུ་བཏུང་ཡས་འགྲོ་ན་ཨ་ནི་སྡེ་བ་སླེབས་ན་ཡག་པོ་ཡོད་རེད་ཡ། འདི་སིན་དཔེ་སྙིང་རྗེ་མོ་ཡོད་རེད། གཙང་མ་གུ་ཡངས་པོ་སྤུ་གུ་ཁྲིད་ནས་ན་ཏག་ཏག་རེད། འདི་ཚོ་ཡག་པོ་ཡོད་རེད།